ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། ཨོ་བཀྲ་ཤིས་བདེ་ལེགས། ད་ཡང་མདང་དགོང་ཚེ་ཚན་ཁ་གངས་རྒྱག་སོང་། གངས་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་བསྡད་ཤག་ད་ད་ལྟ་ཕལ་ཆེར་ཆུ་ཚོད་11་12་མ་ཟིན་ཙམ་རེད་ཤག་དེ་ང་ཏོག་ཙམ་ཅིག་གངས་ཀྱི་ལ་བི་ཌིའོ་འདྲ་པོ་ཏོག་ཙམ་ཅིག་བཟོ་ག་འགྲོ་ན་སོ་སོ་དྲན་སོང་། དེ་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡང་བསྐྱར་དུ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། ད་ང་ཚོ་བསྡད་ས་ལ་ད་དེ་ད་གངས་ག་འདྲ་ཤུགས་ཆེན་པོ་རྒྱག་ཤག་ད་ང་ཕར་ཅིག་འགྲོ་དགོས་ས་དྲན་སོང་། གངས་དཔེ་ཤུགས་ཆེན་པོ་རྒྱག་ཤག་དེ་ཚང་མ་ལ། དེ་རིང་ཉིན་མོ་བཀྲ་ཤིས་བདེ་ལེགས། ད་ཕྱི་ལོགས་ས་ཕྱོགས་ག་ས་ག་ལ་ཡོད་པའི་ངེད་ཀྱི་ཡུལ་གྲུ་ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ད་དཔེ་མང་པོ་ཡོད་འདུག་ཡིན་ན་ན་གྲང་མོ་འདུག་ད་སྙིང་རྗེ་ཚང་མ་གི་ཕྱི་ལོགས་ལ་གངས་ཆགས་བསྡད་ཤག་ད་ཕྱི་རྒྱལ་ལུང་པ་གི་འགྲོ་སྟངས་འདྲ་པོ་ཅིག་ཡིན་ན། ད་སོ་སོའི་གི་ནང་གི་ཡོད་འདུག་པ་ལ་སོ་སོའི་གི་ནང་གི་ཁྲིད་འདུག་པ་ལ་ལམ་ཁ་ག་ཚོད་ཅིག་སོ་སོའི་གི་ཚད་ན་དེ་གི་ལ་ཡང་གངས་གཙང་མ་ཡག་པོ་མ་བཟོས་པ་ཡིན་ན། ཁ་ཟས་མི་སྡུག་ག་དེ་འདྲ་དེ་མི་སྡུག་ཅག་དེ་འདྲ་སྤྱོད་པ་ངན་པ་དེ་འདྲ་ཕྱི་ལོགས་ལ་རི་ཁ་ཅིག་རྐང་པ་ལག་པ་འདྲ་པོ་ཆག་ག་ཕྱིན་ན་ཡང་ནང་མི་དེ་ལ་གྱོད་དེ་འདྲ་བཙུགས། ད་ཅི་ག་རེ་ཡིན་ན་དེ་འདྲ་བྱེད་ཀྱི་རེད་ལབ་ན་ང་ཚོ་སྔོན་མ་ཁེ་ན་ཌ་དང་པོ་སླེབས་དུས་ཐ་མ་དེ་འདྲ་ལབ་མྱོང་། སྤྱིར་བཏང་གི་ཕྱི་རྒྱལ་ལ་སྒྲིག་འཛུགས་དེ་ཚོ་དམ་པོ་ཡོད་རེད། དཔེ་ཟེར་ན། ང་འདྲ་པོ་ཅིག་ལ་ཁྱི་ཅིག་ཡོད་ན་ཁྱི་འཆང་ག་འགྲོ་ན་ཡིན་གཅིག་མིན་གཅིག་སྐྲ་ཤོག་ཅིག་མཉམ་དུ་དགོས་ཀྱི་རེད། ག་རེ་ཟེར་ན་ཁྱི་ག་པར་བཙོག་པ་བཏང་སོང་ན་དེ་ལ་ས་སྐྲ་ཤོག་དེ་ནང་ཚུར་བསྡུས་ནས་ད་སོ་སོའི་གི་ཨམ་པ་ནང་བླུགས་ནས་ཁུར་འགྲོ་བ་རེད་མ་གཏོགས། ག་ས་ག་ལ་གཡུག་པ་དེ་འདྲ་ཁྱི་ཡ་ལུགས་སྲོལ་མི་འདུག་ཨ། དེ་བྱས་ནས་ག་རེ་ཟེར་ན་འཕྲོད་བསྟེན་ཟེར་ཡ་དེ་དེ་བྱས་ནས་དེ་གཙང་མ་ཆགས་ཀྱི་འདུག་ཨ། ད་ང་ཚོ་ད་རྒྱ་གར་ལུང་པ་ནང་ཡིན་ན་དེང་སང་དེ་ཚོ་ཡར་རྒྱས་འགྲོ་གི་རེད་མ་གཏོགས་ད་ང་རྒྱ་གར་ལུང་པ་ལ་ལོག་མི་འདུག་རྒྱ་གར་ལུང་པ་ལ་དེ་ཚང་མ་ཞོགས་ཀས་སྔ་པོ་ལངས་ད། མང་ཆེ་ཤོས་གྲོང་གསེབ་དེ་ཚོ་ལ་སོ་སོའི་ཨ་ཙི་སོ་སོའི་བོད་པ་ཞིག་ཆགས་ཐུབ་པ་ལ་ད་དེ་འདྲ་ཡོད་མ་རེད། ཡིན་ན་ད་རྒྱ་གར་གྲོང་གསེབ་དེ་པ་ལ་ད་ཞོགས་ཀས་སྔ་པོ་ལངས་ད་ཚང་མ་བོ་ཏོལ་ནང་ཆུ་ཁུར། ཆུ་ཁུར་ནས་ཚང་མ་ཞིང་ཁ་བུ་རུ་ལ་འགྲོ་ཡ་རེད། དེ་འདྲ་རེད། དེ་ཚང་མ་ལ་སྤྱིར་བཏང་གི་འཕྲོད་བསྟེན་དེ་འདྲ་ཚང་མ་གི་འགན་ཁུར་ནས་དེ་འདྲ་བྱས་ན་དཔེ་ཡག་པོ་ཡོད་རེད་དྲན་གྱི་འདུག་ཡ་ཡ། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་འདྲ་རེད་འདུག་དེ་ངས་ཡང་ན་བི་ཌིའོ་ཅིག་བཟོ་དགོས་དྲན་སོང་། བི་ཌིའོ་བཟོ་གི་བཟོ་གི་ངས་ཁྱེད་རང་ཚོ་ལ་ཞུ་ལ་ཡ་ད་ག་ཚོད་ཊའིམ་པཱ་སི་བྱེད་ངས་ཅིག་བྱས་ན་ངས་བརྙན་ཐུང་ཅིག་བླུག་ཡ་ཡིན། ཅིག་བྱས་ན་བླུག་ཡ་མེད། ཡ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ओ, मेरा YouTube family वाला सबको फिर दोबारा सबको नमस्ते, བཀྲ་ཤིས་བདེ་ལེགས། सबको राम राम। तो आज फिर कल रात भर बर्फ गिर गया। देखो, जहाँ भी देखो बर्फ, हर जगह, चारों तरफ देखो, पूरा सफेद हुई है मौसम। या थोड़ा पहले थोड़ा सा हवा मार रहा, ठंडा था, अभी फिर मौसम थोड़ा हवा नहीं मार रहा। हवा नहीं मारने से मतलब ठंडा नहीं। लेकिन देखो, ऊपर देखो, चारों तरफ वही बादल वही है, लेकिन वही हवा नहीं मार रहा। हवा नहीं मारने से थोड़ा अच्छा है। वही आज क्योंकि भाई जस्ट मैं एक ठो वीडियो, शाम को एक ठो वीडियो डाल भी सकता है। अगर वीडियो डालने से, भाई जस्ट मैं डालने से फर्स्ट से लास्ट तक देखो अच्छे से, क्योंकि आज वाला कल गिरे का मौसम का बारे में है, बाकी कुछ नहीं। सिर्फ कल गिरे का मौसम कैसे है। हम लोग को, मैं पहले इंडिया तिब्बती से आके सबसे ज़्यादा इंडिया में बैठा। इंडिया में सबसे ज़्यादा कहाँ बैठा? वैसे अरुणाचल में करीब 20-22 साल बैठा है। लेकिन अरुणाचल में तो बर्फ सिर्फ पहाड़ के ऊपर में थोड़ा ठंडा दिन में दिखता था, बाकी नहीं, नीचे बर्फ नहीं पहुंचता है। या रोइंग तरफ में जाने से मैडिया बोल के एक जगह है, मैं कभी नहीं गया, लेकिन आदमी लोगों जाकर उधर में फोटो खींच के क्या वो करके फेसबुक क्या क्या वो सब में फोटो डालता था। हम लोग को हर दिन रोइंग मैडिया का जैसे है, देखो बर्फ, जैसे कि घर का दरवाजा खुलने के साथ साथ बर्फ है, किसी दूर जाना नहीं पड़ता है, वही है। तो वही है, आज मौसम का बारे में है, वही है। बाई चांस हम डाल सकता है शाम को, ऐसे टाइम पास कर ले, तो डालने से सबसे अच्छा से देखो। अगर मेरा यूट्यूब फैमिली पुराना होगा तो लाइक शेयर, नया होगा तो जैसे भी सब्सक्राइब करना भूलना नहीं। वही है आज का मौसम। आज मौसम है बड़ा बेईमान है। नहीं जानता, ऐसे मजा कर रहा। वही है, आज ऐसे बाहर में जाके ऐसे थोड़ा घूम रहा है, अभी घर जाएगा। अब थोड़ा से 5-10 मिनट का बाद में फिर वो हाथ सब दर्द होने के लिए शुरू होता है। वही है, सब एंजॉय कर दो। मैं भी एक ठो, क्या बोलता है, मेरा क्या शौक है, उनसे फोटो खींचने के लिए शौक है, वीडियो बनाने के लिए शौक है। इसलिए का हम पहले, ऐसे भी हम तो पढ़ा लिखा वो सब तो है नहीं। इसे यूट्यूब, मेरा दोस्त लोग सब जान पहचान लोग यूट्यूब बना दो ना, यूट्यूब एक ठो चैनल खोल दो ना। तब मैं भी आँख बंद करके खोल दिया। तब खोलने का बाद में छोटा मोटा क्या क्या वो यूट्यूब में नहीं डालने से भी नहीं होता है। तो ऐसे यूट्यूब चैनल खोल के हमें करीब 4-5 महीना हो गया, लेकिन बहुत आदमी लोग साथ देता है, जहाँ तहाँ से साथ देता है, उसके लिए बहुत बहुत शुक्रिया। अभी तक बहुत साथ दिया, अभी तो अभी साथ देते रहो। वही है, उसका बाद में सब एंजॉय करो, सब खुशी से रहो। अपना दोस्त लोग का है, घर का पड़ोसी, सब लोगों के साथ हमेशा खुश में रहो। कभी दिन भी ऐसे, क्योंकि मुंह काला करके मत बैठो। मुंह काला करके बैठेगा, अपना सुस्ती करेगा, कुछ चिंता जो भी हो वो करेगा, तो अपना हेल्थ के लिए भी अच्छा नहीं होगा। जो भी हो, हो ना हो, खुशी से बैठो, तो कुछ ना कुछ हो जाएगा। आपका बस नहीं होने से भी दुख करके कोई देने वाला होगा तो ठीक है, लेकिन कोई देने वाला नहीं। लेकिन अपना दोस्त, अपना जानने वाला, अपना चाहने वाला, वो लोगों को बेचारा सोच के थोड़ा से बेचारा सोचेगा। बाकी दिन फिर अपना कोई अच्छा नहीं पाने वाला, कोई दुश्मनी वाला होगा तो उसका मन में खुशी हो जाएगा। वही है, कुछ फायदा नहीं। या दिन दिन का या दो टाइम का खाना मिलने से, पेट भरने से, उससे खुशी रहो तो सबसे अच्छा वही है। बाकी ज़्यादा सोचने से कुछ फायदा नहीं। जो जाने का टाइम में तो हम बोलना ज़रूरी नहीं, आने का टाइम में कैसे आया वैसे जाने का टाइम में same to same. वही आने का टाइम में तो फिर भी थोड़ा ठीक था, कपड़ा सपड़ा क्या क्या वो थोड़ा ज़्यादा पहनता था। अभी जाने का टाइम में तो सिर्फ वही है, 2 मीटर का साधारण सफ़ेद वाला कपड़ा मिलेगा, वही है, बाकी कुछ नहीं, बाकी वही है। या सिर्फ अपना बनियान तो ले जाने के लिए हम लोग को हक नहीं, वही है। तो सब वही खुशी से रहो, अच्छा से रहो, खुश बैठो। वही इतना है आज का वीडियो, इतना है, थोड़ा ज़्यादा लंबा हो जाता है। तो सबको नमस्ते, फिर मैं दिखाते रहूँगा। ओके, सबको नमस्ते, बाय बाय। ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ད་གཞན་དག་ཁེལ་ཡོད་མ་རེད། དམིགས་བསལ་གྱི་ད་ཀལ་གི་རི་གི་གནམ་གཤིས་ཆེད་དུ་རེད་བ། གནམ་གཤིས་ཆེད་དུ་དོ་ཡ་མ་གཏོགས་གཞན་དག་དམིགས་བསལ་སུ་ཡོད་མ་རེད། དེ་ཡིན་ན་ད་ཚང་མ་གི་ག་རེ་ཟེར་ན་ཀལ་གི་རི་ལ་དབྱར་ཁ་སྐྱིད་པོ་དུས་ཚོད་དུ་དཔེ་ཆུང་ཆུང་རེད། ཡ་དེ་སྡུག་པོ་ཟེར་ན་ད་དགུན་ཁ་གི་གནམ་གཤིས་དུ་དཔེ་དུས་ཚོད་རིང་པོ་ཅིག་རེད། དེ་བྱས་ནས་ད་དེ་འདྲ་ཟེར་ན་གཞན་དག་ད་དབྱར་ཁ་དགུན་ཁ་དང་ཆེ་གཞན་དག་དེ་ཁེལ་མི་འདུག་ཡིན་ན་དབྱར་ཁ་ཡིན་ན་སྐྱིད་པོ་ཡིན་ན་དེ་ཕྱི་ལོགས་ལ་དུས་ཚོད་དེ་ཚོད་ཡིན་ན་གོ་སྐབས་རག་ན་ཕྱི་ལོགས་ལ་ཐོན། དེ་འདྲ་བྱས་ན་དཔེ་སྐྱིད་པོ་འདུག་ཨ། དེ་དགུན་ཁ་འདྲ་པོ་ཅིག་ལ་དཔེ་ཆ་བཞག་ན་དེ་ཡོད་མ་རེད་རོ། ག་རེ་ཟེར་ན་ཕྱི་ལོགས་ལ་མ་ཐོན་ན་ཐོན་ཡ་རག་མ་རེད། དབྱར་ཁ་དགུན་ཁ་དབྱར་ཁ་ཡང་དེ་གོ་སྐབས་རག་ན་ཕྱི་ལོགས་ལ་འགྲོ། ད་སྤང་དེ་འདྲ་ལ་འགྲོ། སྐྱིད་པོ་བཏང་དེ་འདྲ་ཕྱི་རྒྱལ་ལ་ཧང་སང་ཁང་པ་ཡོད་འདུག་ག་སྤང་སྟོང་པ་དེ་འདྲ་དཔེ་རྒྱ་ཆེན་པོ་ཡོད་རེད། སྐྱིད་པོ་བཏང་དགོས་ཟེར་ན་སྐྱིད་པོ་བཏང་བདེ་པོ་བྱེད་རོགས། དེ་འདྲ་བྱས་ནས་དཔེ་ཡོད་རེད། ཡིན་ན་དེ་ང་ཚོ་རྒྱ་གར་ལུང་པ་ལ་ཡང་ང་ཚོ་ཡོད་མ་རེད། དེ་འདྲ་བྱས་ནས་དེ་གངས་དེ་ཚོ་ག་འདྲ་འདུག་དེ་གངས་ཤིང་ནགས་དེ་ལ་ད་ཤིང་ནགས་ཟེར་ན་ད་ནོར་གངས་དེ་འདྲ་ཤུགས་ཆེན་པོ་རེད། དེ་འདྲ་ཟེར་ན་དེ་སྤྱིར་བཏང་ད་ང་རང་ཚོ་ཚང་མ་ས་ཕྱོགས་ག་ལ་ག་ས་ག་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་གཙོ་བོ་གལ་ཆེ་ཤོས་དེ་སྣང་བ་སྐྱིད་པོ་བྱས་ནས་བསྡད་དགོས། དཔེ་གལ་ཆེན་པོ་རེད་ཟེར་དྲན་གྱི་འདུག་ང་རང་ཚོ་ཉི་མ་གཅིག་ཡིན་ན་སྐྱིད་པོ་བཏང་ན་ཁེ་བཟང་རེད་ཟེར། དེ་ང་རང་ཚོ་ལ་སྤྱིར་བཏང་གི་འཇིག་རྟེན་གོ་ལ་སླེབས་ཚར་དུས་སྤྱིར་བཏང་ད་དཀའ་ངལ་ཙར་ཙུར་ལ་མང་པོ་ཅིག་ཡོང་གི་རེད། ཡིན་ན་ད་དཀའ་ངལ་ཙར་ཙུར་རེ་ཡོང་བ་དེ་ལ་ཡང་ཞེ་པོ་ཞེ་པོ་ཅིག་མང་པོ་ཅིག་དོ་སྣང་བྱས་ན་དེ་སོ་སོའི་གཟུགས་པོ་ལ་གནོད། འཕྲོད་བསྟེན་ལ་གནོད། དེ་འདྲ་བྱས་ད་ཅི་སྤྱིར་བཏང་གི་དགོས་ཡ་ད་དངོས་གནས་མི་ཚེ་དཔེ་མང་པོ་དགོས་ཀྱི་རེད། ཡིན་ན་ད་སྤྱིར་བཏང་ཅི་བཤད་ན་ཉི་མ་རེ་རེ་གི་གྲོད་ཁོག་དེ་ཡག་པོ་ཅིག་རྒྱགས་སོང་ན། ད་མ་ཆག་གི་དུག་ལོག་ཡག་པོ་ཅིག་གོན་རག་སོང་ན། ད་ཨོ་ཙི་ཨོ་ཙི་དྲིམ་འགྲོ། ད་ཞེ་དྲག་ཞེ་དྲག་ད་ཡང་ང་ཚོ་དམིགས་བསལ་ང་ཚོ་བོད་པ་གི་ཡང་ས་ཡ་ལ་ཏོག་ཙམ་དཔེ་དགའ་པོ་ཡོད་རེད་དངོས་གནས། ད་ཅི་མ་འོངས་པ་ལ་སྤུ་གུ་ལ་དགོས་ཟེར་ཡ་འདྲ་པོ། སྤུ་གུ་ལ་དགོས་ཟེར་ཡ་འདྲ་པོ། ས་ཡ་མང་པོ་དགོས་ཀྱི་རེད། གཅིག་ནི་ཟ་གི་རེད། གཅིག་ནི་ག་རེ་ཡིན་ན་ཅི། ཅ་ལག་ག་རེ་ཡིན་ན་བསམ་སྟེ་སྒམ་ནང་བླུགས། སྒོ་ལྕགས་རྒྱག་སྟེ་བཞག་ལ་དགའ་པོ་ཡོད་རེད། དེ་ཚོ་ངའི་བསམ་ཚུལ་ལ་ཞེ་དྲག་སུ་ཆོག་མི་འདུག་ཟེར་དྲན་འདུག་ག་རེ་ཟེར་ན། འཇིག་རྟེན་ཡོད་དུས་སྐབས་སུ་ལ་བེད་སྤྱོད་བཏང་མ་ཐུབ་ན། ད་ཉི་མ་གཅིག་ཤི་ཚར་དུས་དམ་པ་ད་ལ་བླ་མ་དཀོན་མཆོག་ལ་ཕུལ་བ་འདྲ་དེ་ཤི་ཚར་དུས་དེ་ཕུལ་འཇོག་དེ་ལ་ནི། ང་ནི་ཁ་རི་ཁ་ཐུག་ཡིན་ཞེ་དྲག་ཞེ་དྲག་སུ་དུ་འདྲ་འདྲ་པོ་ཅིག་མཐོང་གི་འདུག་ར། འཇིག་རྟེན་ཡོད་སུ་ག་ཚོད་ལ་སྐྱིད་པོ་བཏང་མ་ཐུབ་ན། ཡ་སོ་སོའི་སྤུ་གུ་འདྲ་པོ་ཅིག་ཡིན་ན་ཕ་མ་ལ་འཇིག་རྟེན་ལ་ཡོད་དུས་དམ་པ་ལ་ཕ་མ་ལ་ཡག་པོ་བྱེད་མ་ཐུབ་པ་ཡིན་ན། ད་ཅི་ཕ་མ་གྲོངས་ཚར་དུས་དམ་པ་ལ་ད་དེ་ལ་སྒོར་མོ་འབུམ་མང་པོ་གི་ཆོས་དགེ་བ་བཏང་གི་ལབ་ན། འོ་ད། ཏོག་ཙམ་འཇིག་རྟེན་ཆོས་བརྒྱད་འདྲ་པོ་ཡིན་འགྲོ་ས་ས་དྲན་གི་འདུག་ཅི་ད་ང་དེ་འདྲ་ཤེས་གི་ད་མེད་ཡིན་ན་རོ། ད་མི་གི་མདུན་ལ་ད་འོ་ད་དཔེ་མི་སྲིད་སྤུ་གུ་དེ་ཚོ་གི་ཧང་སང་ཡ་དགེ་ཡ་ཡག་པོ་བཏང་སོང་ལབ་ཡ་ཅིག་མ་གཏོགས་སྙིང་རྗེ། ཨ་ལས་འགྲོ་ཉིན་འདི་ག་རང་ལ་ལ་ཅི། རག་རེད་ས་ས་འདྲ་པོ་ཅིག་དྲན་གི་མི་འདུག་ང་རང་འདྲ་པོ་བྱས་ན་ངས་མ་ང་རང་བཟའ་ཟླ་གྲོངས་དུས་དམ་པ་ང་དེ་འདྲ་སོང་ང་རང་བསམ་པ་ལ་དྲན་མྱོང་། ངས་གི་དུ་ཆོས་དགེ་ཡ་དེ་གི་ངའི་ངོ་ནས་དཔེ་ ང་རང་ཆུང་ཆུང་གོང་ཆུང་ང་བཏང་ཡིན་ན། ང་དེ་འདྲ་ཚང་ས་བསམ་བསམ་པ་ན་བྲེལ་གི་ཡོད། ངས་སྒོར་མོ་1000་བཏང་ན། ང་རང་གྲོངས་འགྲོ་བ་འདི་གི་ཁ་ནང་ལ་སྒོར་མོ་གཅིག་རང་གཅིག་འགྲོ་ཡ་ཡོད་ན། ག་འདྲ་ཡག་པོ་ཡིན་ན་དེ་དཀའ་ལས་ཁག་པོ་རེད། ས་ས་འདྲ་པོ་བྱས་ན་ང་རང་ལྟ་བུ་དྲན་ཡིན་ན་དེ་འདྲ་འདྲ་པོ་བྱེད་ངེས་མ་དྲན་མྱོང་རུང་། དེ་འདྲ་ཟིག་ཡིན་ན་དེ་འཇིག་རྟེན་ཡོད་དུས་སྐབས་སུ་ལ་ང་རང་ཚོ་ཕ་མ་ཡིན་ན་རེད། ག་རེ་སྤུ་གུ་ཡིན་ན་རེད། སོ་སོའི་ཕ་མ་ལ་ག་ཚོད་ཡག་པོ་བྱེད་ཐུབ་ཐུབ་ན་གཙོ་བོ་ཁེ་བཟང་དེ་རེད། སོ་སོ་དྲན་གི་འདུག་མ་གཏོགས། དེ་ད་གིན་ངེད་ལ་ལབ་ན་ཞིག་རེད། ད་ཕ་མ་མེད་ཡ་ཆགས་ཚར་དུས་ད་མ་ནི་ཤུགས་ལ་འགྲོ་སོང་མང་པོ་ཅིག་བཏང་ན་སོ་སོའི་དཔེ་ཆ་རྫོགས་རོགས་ད་དེ་འདྲ་འདྲ་པོ་ཅིག་རེད། སོ་སོ་དྲན་གི་ཡིན། དེ་འདྲ་བྱས་ནས་ད་ང་ག་རེ་ཟེར་ན་དེ་རིང་གང་ནང་ལ་ང་དུས་ཚོད་ཅིག་མི་འདུག་ནང་ལ་བསྡད་ན་ནི་དེ་འདྲ་འདྲ་པོ་ཅིག་རེད་ཤག་དེ་ངས་ད་ག་ཟིག་ཁ་བསྡད་མ་ཚུགས་ནས་དེ་འདྲ་འདྲ་པོ་ཅིག་ལབ་དགོས་བྱུང་། ཁ་ཤས་སྣང་བ་འགྲོ་སོང་ན་ནི་ཐུགས་རྗེ་ཆེ། སྣང་བ་མ་འགྲོ་མ་སོང་ཡང་ངས་སྡུག་ཅག་ཅི་འདྲ་བཤད་སོང་ན་ང་ཡུ་ཊུབ་ནང་མི་ཚང་མ་ལ་རླུང་མ་ལངས་རོགས་བྱེད། དེ་ང་རང་གི་ད་བསམ་ཚུལ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཡོད་ར། ཅི་ད་དེ་འདྲ་རེད། དེ་རིང་གང་གི་ལ་དེ་འདྲ་སུ་འགྲོ་ར། སྤྱིར་བཏང་གི་ད་དེ་རིང་གི་མི་ཚེ་གནམ་གཤིས་ཀྱི་དོན་དག་ཡིན་ཏེ། གནམ་གཤིས་ག་འདྲ་འདུག་ད། དེ་འདྲ་འདྲ་པོ་བྱས་ངས་རྒྱ་གར་སྐད་ནང་ལ་ཁ་ཤས་ཅིག་ལབ་ཡིན། དེ་ལྟར་ན་ང་ཚོ་བོད་སྐད་ཐོག་ལ་ཚིག་ཁ་ཤས་ཅིག་ལབ་ཡིན། དེ་འདྲ་རེད། ང་རང་ཚོ་དེ་འདྲ་རེད་མ་གཏོགས་དེ་རིང་གི་བརྙན་ཐུང་ནང་ལ་ཡང་ཅིག་དམིགས་བསལ་གྱི་དེ་འདྲ་སྐད་ཡོད་མ་རེད། ཡིན་ན་དེ་ང་གི་བརྙན་ཐུང་ཟེར་ནས་ལོ་ཞོ་ཞོ་མང་པོ་ཅིག་སྤུ་གུ་ཕོ་གསར་མོ་གསར་དང་ཀལ་གི་རི་ནང་ལ་ཡིན་ན་སྤུ་གུ་ཕོ་གསར་མོ་གསར་མང་པོ་ཅིག་གིས་ལྟ་དགོས་རེད། ངས་ཅིག་དེ་འདྲ་འདྲ་པོ་ཅིག་ཚིག་ཁ་ཤས་ཅིག་བཤད་ན་ཅི་བྱས་ན། ཕན་ཡ་མཐོང་སྲིད་ཀྱི་རེད། གནོད་ཡ་སྐྱེལ་སྲིད་ཀྱི་རེད། ཡིན་ན་ད། ཉན་ཤེས་མཁན་ཅིག་ཡིན་ན་ཕན་མཐོང་སྲིད་ཀྱི་རེད། ཉན་མ་ཤེས་མཁན་ཅིག་ཡིན་ན། ཨ་ལས་གནོད་ཡ་སྐྱེལ་སྲིད་ཀྱི་རེད། ཁོ་རླུང་བ་ལངས་སྲིད་ཀྱི་རེད། ཡིན་ན་དེ་འདྲ་བྱས་ན་ད། ངས་ང་རང་བསམ་ཚུལ་ལ་རླུང་མ་ལངས་རོགས། ངེད་ཀྱི་ལབ་འཇོག་འདི་རོགས་ན་དངོས་གནས་ངའི་ཐོག་ནས་ཡང་བདེན་པ་བདེན་སྤྲོ་ཐོག་ནས་ལབ་གི་ཡོད། ད་ང་རང་འདྲ་པོ་ཅིག་ལ་དཔེ་ཆ་བཞག་པ་ཡིན་ན། སྔས་མ་ཕ་མ་མཉམ་དུ་ཡོད་དུས་ད་བོད་ལ་ཡོད་དུས་ད་ང་གིས་ཅིག་ཕ་མ་ཁ་ལ་མ་ཉན་པ་དང་ཕ་མ་ལ་སྡུག་ཅག་དེ་འདྲ་ད་ཁྱོན་ནས་བྱས་མ་མྱོང་། ཁྲེལ་གཏོང་དེ་འདྲ་བྱས་མ་མྱོང་། ཡིན་ན་དེ་ཕྱིས་སུ་ལ་ང་རང་རྒྱ་གར་ལུང་པ་ལ་སླེབས་ཏེ་སྙིང་རྗེ་ཕ་མ་གི་སེམས་ཁྲལ་ཞེ་པོ་ཅིག་བྱས་རེད། སྙིང་རྗེ་སེམས་ཁྲལ་བྱེད་དུས་ད་མ་ད་དུ་ཚོ་བ་ངས་ནས་དངོས་གནས་ཀྱི་ངོས་ནས་ང་རང་གི་སྡིག་པ་ཅིག་རེད་ས་ས་ག་དུས་ཡིན་ན་དྲན་གི་ཡོད། ད་ད་ལྟ་དྲན་ན་ད་ད་ཅི་ཕན་ཡོན་ད་ཡོད་མ་རེད། ཡིན་ན་ད་ང་རང་འདྲ་པོ་བྱས་ན་ངས་2011ནང་ལ་བོད་ལ་ཐེངས་མ་གཅིག་འགྲོ། ལོ་20ཤུགས་ལ་བོད་ལ་ཐེངས་མ་གཅིག་འགྲོ་དུས་ཐམ་པ་སྙིང་རྗེ་ད་ཨ་མ་གཅིག་ཐུག་དུས་ཐམ་པ་དཔེ་ཐོག་ཁ་ལ་ཨ་མ་དགའ་ནི་རོགས། ད་སོ་སོའི་གི་སྤུ་གུ་ལོ་20ཤུགས་ལ་དགའ་དུས་ཐམ་པ་ཨ་མ་གིས་ང་ལ་དངོས་གནས་དེ་འདྲ་ལབ་མྱོང་། ད་བུ་ད་ཁྱེད་རང་གི་ཨ་མ་ལ་དྲིན་ལན་གསོས་ཚར་སོང་ཟེར་ན་ང་རང་ཨ་མ་འདྲ་པོ་བྱས་ན་ང་ལ་དེ་འདྲ་ཅིག་ལབ་མྱོང་། དྲིན་ལན་ངས་ག་རེ་གསོ་དགོས་རེད། ངས་ཀྱི་ག་ཚད་ག་ཚད་ལོ་20རེ་ག་ལ་ལ་ཨ་མ་གིས་ང་ཤུགས་ལ་སེམས་ཁྲལ་ག་ཚད་བྱེད་དགོས་རེད། དེ་ལ་སྡིག་པ་ཅིག་མ་གཏོགས་ངས་དྲིན་ལན་དེ་འདྲ་གས་གསོ་ཐུབ་ཡོད་མ་རེད། ཡིན་ན་གནོད་ཡ་ཅིག་ཅག་ཅིག་ཁ་ལ་མ་ཉན་པ་དང་ཁྲེལ་གཏོང་དེ་འདྲ་བྱས་མ་མྱོང་། དེ་སྤུ་གུ་ཡིན་ན་ལོ་ཤོ་ཤོ་ཚང་མ་གིས་སོ་སོའི་ཕ་མ་ལ་དངོས་གནས་ཨོ་ཅི་ཡིན་གཅིག་མིན་གཅིག་ཡག་པོ་བྱས་ཟེར་ནས་ཉི་མ་རྟག་པར་ཞིག་བྱས། གཅིག་ཉོ་གཅིག་སྤྲད་དེ་འདྲ་དགོས་ཡ་ཟེར་མི་ཟེར་གི་ཡོད་མ་རེད། ཡིན་ན་གཙོ་བོ་ག་རེ་རེད་ཟེར་ན། མི་ཚེ་དེ་ལ་ཕ་མ་དགའ་ན་དྲིན་ལན་ཡིན། སེམས་ཅན་དགའ་ན་དགེ་བ་ཡིན། དེ་ཕ་མ་ལ་ག་དུས་ཡིན་ན་ཅི་ག་རེ་ལབ་ན་ཕ་མ་གིས་ག་རེ་ལབ་ན་ཁ་ལ་ཉན་པོ་ཅིག་བྱས། ལབ་ཟེར་ད་ལབ་ཟེར་སོང་ཁ་ལ་ཉན་པོ་ཅིག་བྱས་ན་དེ་ཚོ་དཔེ་དེ་ག་རང་ཕ་མ་གི་དྲིན་ལན་དེ་རེད་མ་གཏོགས། གཞན་དག་ཟེར་དེ་ཕ་མ་གི་དྲིན་ལན་ཟེར་ན་ད་ཅི། ཡ་དེ་ཚོ་བདེན་པ་ཡིན་མིན་གང་ཤེས་མ་གཏོགས་སྔས་མ་ང་ཚོ་རྒན་གོག་དེ་ཚོ་གིས་དེ་འདྲ་ཅིག་ག་རེ་ཟེར་ན། ང་ཚོ་ཆུང་ཆུང་ག་འདི་འདྲ་སུ་སྒྲུང་འདི་འདྲ་གོ་མྱོང་། ད་ཕ་མ་ལ་དྲིན་ལན་གསོ་གི་ལབ་ནི་ད། དཔེ་ཆ་བཞག་པ་ཡིན་ན་ཕ་མ་དཔེ་དེ་འདྲ་སྒལ་པ་ལ་ཁ་ནི་ད་སྦྱིན་པ་ག་ལ་བཞག་ནི་རོ། འཛམ་བུ་གླིང་ལ་སྐོར་ར་དགུ་བརྒྱབ་ན་ཕ་མ་གི་དྲིན་ལན་ཟེར་ཡ་དེ་གསོ་ཐུབ་པ་ཡོད་མ་རེད་ལབ་གོ་རེད། ཡིན་ན་དེ་ཚོ་ཡང་ངེད་ཀྱི་སྔས་མ་རྒན་གོག་དེ་འདྲ་གིས་ང་ཚོ་ལ་བཤད་འཇོག་དེ་ངས་མ་ཤེས་གོ་རེད་མ་གཏོགས་ངེད་ཀྱི་ཡང་ང་རང་ཐོག་ནས་ཧ་གོ་ནི་ངོ་ནི་དེ་སྐད་ཆ་གས་མ་རེད། དེ་འདྲ་བྱེད་དུས་ཐ་མ་དེ་ཚང་མ་གིས་ས་ས་བྱེད་རོགས། ག་རེ་ཟེར་ན་ཕ་མ་དེ་ཚོ་གཙོ་བོ་ཕ་མ་ལ་ཁ་ལ་ཉན་པོ་བྱེད། ལོ་ཤོ་ཤོ་ང་ཚོ་ཀལ་གི་རི་ནང་ལ་ མང་པོ་ཅིག་ཡོད་རེད། དེ་རྒྱ་བོད་འབྲུག་གསུམ་ལ་ཡོད་པའི་ཚང་མ་ཕ་མ་ལ་ཡག་པོ་བྱེད། ཕ་མ་ལ་གུས་ཞབས་དང་ཚང་མ་བརྩི་བཀུར་དེ་ཚོ་ཡག་པོ་བྱེད་རོགས་ཟེར་ན་ང་རང་གི་འབོད་སྐུལ་དེ་ཡིན་ཟེར། དེ་ང་ཚོ་ད་ཐུབ་པ་ལ་འབད་བརྩོན་ཟེར་ན་ང་ཚོ་ཨ་རུ་ན་ཅལ་ནས་ན་མི་གཅིག་གཏོང་ཚེ་ལ་ཕ་མ་དེ་ཚོ་རྒྱ་གར་ལ་ཡོད་གི་ཡིན་ན། ཡིན་གཅིག་མིན་གཅིག་ཁོ་ར་ཁོ་ར་ཅིག་ཡང་སེ་ཡང་སེ་པེ་ཤ་དེ་ཚོ་དང་འགྲོ་སོང་འགྲོ་གི་རེད། ཡིན་ན་ཡང་སེ་ཡང་སེ་ཅིག་ཐུག་ག་འགྲོ་ཐུབ་གི་འདུག་ཨ། དེ་ཡིན་གཅིག་མིན་གཅིག་ངས་ང་རང་རོགས་པ་ཚོ་ལ་ག་དུས་ན་ལབ་དགོས། ཡང་སེ་ཡང་སེ་ཅིག་ཕ་མ་ཡོད་དུས་ག་སོ་ལ་ཡང་སེ་ཡང་སེ་སྡོམ་པ་སྟོན་ཐུབ་ན་ཡག་པོ་རེད། ཐུག་ག་འགྲོ་ཐུབ་ན་ཡག་པོ་ཡོད་མ་རེད། རེད་མ་གཏོགས་དེ་ད་གིན་ངས་ལབ་ན་ཞིག་རེད། ད་ཕ་མ་མེད་ཡ་ཆགས་ཚར་དུས་ད་མ་ད་ཞེ་པོ་ཅིག་བྱེད་ཀྱི་ལབ་ན། ཞེ་དྲག་ཞེ་དྲག་ཟེར་དེ་འདྲ་འདྲ་པོ་ཅིག་རེད། ང་ནི་དེ་འདྲ་འདྲ་པོ་ཅིག་མཐོང་གི་ཡ་ཡ་དེ། སྐད་ཆ་རིང་པོ་ཞེ་པོ་ཅིག་ཆགས་སོང་། ཡིན་ན་དེ་ལ་དེ་རིང་འདི་གནམ་གཤིས་སྐོར་ལ་དེ་ང་རང་གི་བསམ་ཚུལ་འདྲ་པོ་ཅིག་ཚིག་ཁ་ཤས་ཅིག་ལབ་ཡིན། དེ་ཚང་མ་གིས་དེ་ཡ་བློ་བཟང་ཆོས་མེད་འཇོག་སྐད་བཤད་བཞག་ཟེར་ནས་སྐད་ཆ་འདི་ཡུ་ཊུབ་འདི་ཕོར་ཝར་ཌི་མ་བྱས་ནས་མགོ་ནས་ཞུ་མ་གཏོགས་ཡིན་གཅིག་མིན་གཅིག་ལྟ་རོགས་གྱིས། དུས་ཚོད་རིང་པོ་དེ་འདྲ་ཡོད་མ་རེད། ཡིན་གཅིག་མིན་གཅིག་མགོ་ནས་ཞུ་མ་གཏོགས་ལྟ་རོགས་གྱིས། ག་རེ་ཟེར་ན་ངའི་སྐད་ཆ་དེ་གས་ཕན་མ་ཐོགས་ན་གནོད་ནི་ཆོ་ནི་བྱེད་མ་ཡོང་། ག་རེ་ཟེར་ན་ངས་གི་ད་སྤྱི་ཚོགས་དཀྲུག་པ་དང་དེ་འདྲ་སྐད་ཆ་མ་རེད། སོ་སོའི་གི་ཅིག་དགོས་ཡག་གི་སྐད་ཆ་འདྲ་པོ་ཅིག་ཡིན། དེ་ཡང་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་གཟའ་ཉི་མ་རྫོགས་འདུག་ད་ཡང་སང་ཉིན་ང་རང་ཚོ་ཚང་མ་ལས་ཀ་འགྲོ་དགོས་རེད་བ། ཡ་ཡ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཡང་ང་ཚོ་གཞུག་མ་བརྙན་ཐུང་ལ་ང་ཚོ་མཇལ་ཡོང་། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད་ལོ་བརྒྱ། ཡ་ཡ་དེ་བཀྲ་ཤིས་བདེ་ལེགས། བ་རི་ཁྲོན་ཤ་ཅོ་རུ་དུ་ན་མ་ཤང་གི་ལང་མ། ཅོ་མི་ཚོ་བ་ཉོ་མེ་རུ་ཅོ་ར་ད་སོང་ཅི་ཚོ་ཁོ་བ་རིན་ཐང་ཡོད་ཚད་ཁྱོད་དང་འབྲེལ་བ་ལས་དབང་དེ་ཅང་ཡང་མེ་རུ། རིན་ཐང་རེ་ཅང་མི་རུ་ཁྱོད་རང་འཚོ་བ་འདོད་ཡིན་ནོ། ད་ནས་བཟུང་ཕན་ཚུན་དགའ་སྐྱོ་ཡོད་ཚད་མཉམ་སྐྱོ་མཉམ་ལེན་ནོ།